ཨ་ཡ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་དགའ་ལྡན། དེ་ནས་ཡང་ཀེམ་གསུམ་པ་འགྲོ་གི་ཡོད་ད། ཀེམ་གསུམ་པ་ད་ལྟ་ཉིན་གུང་ལྷ་མོ་ཞོ་སྟོན་ཆེད་དགོང་དག་ཨ་ནི་རྐང་རྩེད་སྤོ་ལོ་ཆེད། དེ་འདྲ་ཞིག་ཡོད་རེད། ད་དེ་རིང་ཀེམ་གསུམ་པ་ཡར་ཤར་འགྲོ་གི་ཡོད། གནམ་གཤིས་སྐྱིད་པོ་ཞིག་འདུག་གནམ་གཤིས་སྐྱིད་པོ་དེ་རིང་ཡར་འགྲོ་དེ་ད། ཨ་ནི་ང་ཚོ་དེ། དགའ་ལྡན་གྱི་ཁོར་ཡུག་འདྲ་འདི་འདྲ་ཞིག་རེད་ད། ཁོར་ཡུག་སྐྱིད་པོ་འདུག་ད་ཁོར་ཡུག་སྐྱིད་པོ་འདུག་བསྡད་ས་སྐྱིད་པོ་འདུག་ཟ་ཡ་ཞིམ་པོ་འདུག་ཡིན་ན་སེམས་པ་ཏོག་ཙམ་བདེ་བོ་མི་འདུག་སེམས་པ་བདེ་བོ་མེད་པའི་རྒྱུ་མཚན་དེ། ད་ང་ཚོ་རྡ་རམ་ས་ལ་ཚོགས་བཞིན་པའི་གྲོས་ཚོགས། གྲོས་ཚོགས་ཀྱི་དེ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་དེ་གི་ནང་ལ་ཡ། སྐད་ཆ་བཤད་མཁན་དེ་གྲོས་ཚོགས་ཀྱི་འཐུས་མི་མང་པོ་མ་རེད། ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཆགས་བསྡད་ཀྱི་འདུག་ལྷག་དོན་དུ་དེ་ནང་ན་ད། ཆོས་བརྒྱུད་ཀྱི་སྐུ་ཚབ་ཡིན་ཟེར་མཁན། མཁན་པོ་ཡིན་ཟེར་མཁན། ད་ལྷ་རམས་པ་ཡིན་ཟེར་མཁན། དེ་འདྲའི་གི་མིང་སྐམ་པོ་ཅིག་ཡར་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ད་ང་ཚོ་སྤྱི་ཚོགས་དེ་ཐེ་ལེ་སྒོ་ལེ་བཟོ་གི་འདུག་བོད་མིའི་སྒྲིག་འཛུགས་དེ་ཐེ་ལེ་སྒོ་ལེ་བཟོས། བོད་པའི་སྤྱི་ཚོགས་དེ་ཐེ་ལེ་སྒོ་ལེ་དཀྲུགས་ནས། ད་མི་ལྷག་བསམ་ཅན་དང་མི་ཡག་པོ་འདི་ཚོ་གང་ག་མ་ཞྭ་མོ་གཡོག་གང་ཐུབ་ཀྱིས། གྲོས་ཚོགས་ཁོ་རང་རང་གི་ལས་འགན་སྒྲིག་གཞི་རྩ་འཛིན་ཨ་ནི་ཅིག་དེ་ཚོ་ཕར་བཞག་ནས་ཨ་ནི་དགྲ་དགའ་གཉེན་སྡུག་རྐྱང་རྐྱང་བྱེད་བསྡད་ཀྱི་འདུག་འོ་འདི་གི། ད་ཚོང་ཁང་སྒོ་ཕྱེ་ཡ་ག་རེད། ད་རྟག་པ་རེ་ཞིག་ཁྲལ་ནས་ཡིན་གྱི་མ་རེད་ད། སོ་སོ་ཁ་ལག་ཟ་ང་མ་འགྲོ་བ་ཅི། མེད་མེད། སྐོམ་པ་རྒྱག་འགྲོ། འོ་དེ་འདྲའི་ཆགས་བསྡད་ཀྱི་འདུག་དངོས་གནས་དྲང་གནས་ཧང་སང་ཐབས་སྐྱོ་བོ་རེད་ད། དཀོན་མཆོག་གསུམ། སྤྱིར་བཏང་ང་ཚོས་ཡི་གེ་ནང་སོང་དུས་ད། སྤྱིར་བཏང་འཇིག་རྟེན་གྱི་ཁོ་རང་ཁྱིམ་པ་མི་ནག་འདི་ཚོ་ཨ་ནི་ཅིག་གི་རྩ་དོན་སྒྲུབ་ཕྱོགས་དང་། ཅིག་གི་སོ་སོ་ཕ་གིའི་སྐྱ་པ་བྱས་བཞག་ངེས་མཐོང་ཐོས་ཡོད་དེ། དེ་ཚོ་ད་ཁོ་སྐད་ཆ་བཤད་ཆོག་པ་ཅིག་རེད། ད་དགེ་འདུན་པའི་སྐུ་ཚབ་ཀྱི་མིང་འཁྱེར་བསྡད་མཁན་ཅིག་ཡི་གེ་ནང་འགྲོ་ནས་དཀོན་མཆོག་གསུམ་ཁྱིམ་པ་མི་ནག་ལས་སྡུག་སུ་རེད་དོ། འོ་འདི་ཚོ་ངས་དེ་རིང་ཞུ་སྙམ་གྱིས་འགྲོ་སོང་ད། དེ་གི་བྱེད་དུས་ད་ཁོ་རང་ཚོ་ཡི་གེ་ནང་འགྲོ་ནས། ད་ང་ཚོ་དགོན་པ་གྲྭ་ཚང་གི་མཁན་པོ་བླ་མ། དཔེར་ན་རི་བོ་དགེ་ལྡན་པ་འདྲ་ཅིག་མཚོན་ཡིན་ན། ཁྲི་རིན་པོ་ཆེ་ཤར་བྱང་གི་ཆོས་རྗེ་རྣམ་པ། གྲྭ་ཚང་སོ་སོའི་མཁན་པོ། གནད་ཡོད་ཀྱི་མི་སྣ་མང་པོ་ཡོད་རེད། དེ་ཚོ་མཐོང་ནི་མཐོང་གོ་རེད་བ་ད། མ་མཐོང་བ་དེ་ག་བ་ག་བ། དེ་འདྲས་ཀྱི་མཐོང་གིན་མཐོང་གིན་ལ་དེ་འདྲས་བཞག་བཞག་ཡིན་ན། ད་དངོས་གནས་དྲང་གནས་རྦད་བསམ་ཡུལ་ལས་འདས་པའི་ང་ཚོ་ལ་རྙོག་དྲ་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་ཅིག་ཡོང་ས་རེད་ད། དངོས་གནས་དྲང་གནས་ཡོང་ས་རེད་དེ། ངེད་ཀྱིས་ད་ལྟ་རེ་འབོད་ཞུ་ཡ་ང་གདན་ས་གྲྭ་ཚང་ཆེན་པོ་གཅིག་གི་ནང་ཡོད་རེད། ང་བསྡད་ས་དེ་དགའ་ལྡན་ཤར་རྩེ་གྲྭ་ཚང་། དངོས་གནས་དྲང་གནས་རི་བོ་དགེ་ལྡན་པའི་ཨ་མ་མཛུབ་གུ་བཙུགས་ས་དེ་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་ནང་བསྡད་ནས་ད་ལོ་30་ལྷག་ཙམ་འགྲོ་བསྡད་ཡོད་རེད། དེ་འདྲའི་གཅིག་གི་ད། དེ་དང་དེ་ནང་བཞིན་གྱི་དགེ་ལྡན་པའི་གདན་ས་ཁག་གི་ད། གནད་ཡོད་ཀྱི་མི་སྣ་དེ་ཚོ། ད་དངོས་གནས་དམིགས་བསལ་ཚོགས་ཆེན་བསྐོངས་ནས་གཅིག་མ་བྱས་ཡིན་ན། ད་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་ཞབས་འདྲེན་ཆེན་པོ་ཅིག་ཞུ་ས་རེད་ད། ཞབས་འདྲེན་ཞུ་ས་ངས་དེ་ཞུ་གི་ཡོད། ད་ང་རང་ཚོ་རི་བོ་དགེ་ལྡན་པའི་སྐུ་ཚབ་རྣམ་པ་གཉིས་ཡ་ཡི་གེ་ཨ་ནི་འགྲོ་ནི་གྲོས་ཚོགས་ཁང་གི་ནང་སྐད་ཆ་བཤད་སྟངས་རྣམ་འགྱུར་སྟོན་སྟངས་མི་ལ་མ་ཉེས་ཁ་གཡོག་བྱེད་སྟངས་ད་དེ་གཟིགས་ཀྱི་ཡོད་རྒྱུ་རེད་བ་ད། འོ་འདི་གཟིགས་པ་ན་ད་ངས་རི་བོ་དགེ་ལྡན་པ་ཚང་གི་དངོས་གནས་དྲང་ནས་ད། ཤར་བྱང་གི་ཆོས་བརྒྱུད་དང་དགའ་ལྡན་ཁྲི་པ་ཡིན་ན་རེད། གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་པ་ཡང་ཚོགས་འདུ་དམིགས་བསལ་གྱི་གོང་ནས་ད་དགེ་ལུགས་པའི་སྐུ་ཚབ་ཡིན་ཟེར་མཁན་དེ་ཚོ་ཚ་འདེད་བྱས་ཆུ་ཚོད་ཆག་བསྡད་ཀྱི་འདུག་མ་གཏོགས་ཁྱོད་རང་ཚོ་དཔེ་རང་སྲུང་བྱེད། སོ་སོའི་དཔེ་དེ་རང་སྲུང་བྱེད་བསྡད་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་ས་མ་རེད། དེ་ངས་ཞུ་འདོད་བྱུང་། དེ་སྐུ་མཁྱེན། ད་ཁྱོད་རང་ཚོ་དངོས་གནས་དྲང་ནས་སྐྱབས་མགོན་རིན་པོ་ཆེ་དད་པ་དག་སྣང་དང་། ཨ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ལ་ཤ་ཚ་ཡོད་པ་དང་། བོད་མི་རིགས་ལ་དངོས་གནས་བྱམས་བརྩེ་ཅིག་ཡོད་ན་ད་ཡར་དམིགས་བསལ་ཚོགས་ཆེན་དགེ་ལྡན་པའི་སྐོང་མ་གཏོགས། ད་རྙོག་དྲ་ཆེན་པོ་ཆགས་ཡ་གི་100%ས་མཚམས་མ་སླེབས་བསྡད་ཀྱི་འདུག་ད། དེ་ཡི་གེ་རི་བོ་དགེ་ལྡན་པའི་སྐུ་ཚབ་རྣམ་པ་གཉིས་ཀྱི་རི་བོ་དགེ་ལྡན་པའི་དཔེ་དུ་ཕ་གི་ན་བསྟན་པ་ཟེར་མེད་ཟེར་ད་ཕར་ཞོག་རི་བོ་དགེ་ལྡན་པའི་དཔེ་དུ་ལོ་རྒྱུས་ཁྲོད་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་ནག་སུབ་བཏང་གི་འདུག་དེ་ཡག་པོ་རེད་དམ་མ་རེད། དེ་རྒྱ་མི་གུང་ཁྲན་ཏང་གིས་བྱེད་ཐུབ་ཀྱི་མ་རེད། རྩ་བ་ཉིད་བྱེད་ཐུབ་ཀྱི་མ་རེད། ད་ང་ཚོ་ཡིན་ན་འདི་བྱེད་ཀྱི་འདུག་ད་དཔེ་ཇུས་མེད་ཇུས་གཏོགས་བྱེད་ཡ། སྐུ་སྒེར་ཡིག་ཚང་གཅིག་བཤད་དེ་འགྲོ། ཨ་ནི་གོང་ས་མཆོག་གི་ཡང་སྤྲུལ་དེ་ཚོ་གཅིག་བཤད་དེ་དེ་ཇུས་གཏོགས་ཡོད་མ་རེད། གྲོས་ཚོགས་ཀྱི་འཐུས་མི་དེ་ཚོ། དེ་ཁོ་རང་སྐྱབས་མགོན་རིན་པོ་ཆེའི་བཀའ་དབང་རེད། བླ་བྲང་གི་བཀའ་དབང་རེད། དེ་ཇུས་གཏོགས་ཡོད་མ་རེད། དེ་ཡང་ཇུས་གཏོགས་བྱས་ནས་བླངས་བསྡད་ཀྱི་འདུག་ཇུས་གཏོགས་མེད་ས་ཇུས་གཏོགས་བྱས་བསྡད་ཀྱི་འདུག་འོ་འདི་འདྲས་ཅིག་རེད། དེ་བྱེད་དུས་ན་ད་ངེད་ཀྱི་རེ་བ་ལ་ང་རང་གྲྭ་བ་ཐེབས་ཆག་ཅིག་དགེ་བཤེས་ཐེབས་ཆག་ཅིག་གི་མིང་ཡོད་ས་ནས་དེ་འདྲས་ཅིག་གི་སྟེང་ནས་ངས་ག་རེ་ཞུ་དགོས་རེད་ཟེར་ན། ད་བོད་ཀྱི་རེ་བ་ཆོས་སྡེ་ཡོངས་རྫོགས་ཀྱི་དམིགས་བསལ་ཚོགས་ཆེན་བསྐོངས་ནས། ཨ་ནི་ཆོས་བརྒྱུད་ཀྱི་སྐུ་ཚབ་གང་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད། ཚ་ལོང་བ་གང་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད། ད་ལྟའི་ཆོས་བརྒྱུད་དེ་ཚོ་ལ་ཆད་པ་ཉེས་པ་གང་འདྲ་རྒྱག་དགོས་ཡོད་མེད། ཚ་འདེད་བྱེད་ཀྱི་དམིགས་བསལ་ཚོགས་ཆེན་ཅིག་མ་བསྐོང་བ་ཡིན་ན། ད་ཆོས་སྡེ་ཁག་གི་བླ་ཆེན་རྣམ་པ་དང་ཁ་ལས་ཟུར་ཚང་མ་གི་ཞབས་འདྲེན་ལུང་པ་གང་ཞུ་ས་རེད། ད་ཁ་ནས་བོད་ནང་གི་དཔེ་ཞུ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་འོ་དེ། ཁ་ནས་བཤད་དང་ལག་ལེན་སྤྱོད་པ་གི་སྒང་ནས་རྩ་བ་ཉིད་ནས་འགལ་འདུ་ཐག་གཅོད་ཡིན། གྲོས་ཚོགས་ཁང་གི་ཡི་གེ་ནང་ལ། ངའི་ཁ་སང་དེ་ཨ་རི་ད་ལྟ་ནང་རྟེན་གཞི་བྱས་ནས་ཤི་ལོང་ནས་སྔས་མ་ཕར་འགྲོ་དེ་ནས་གཞི་མ་སྐད་གྲགས་ཆེན་པོ་བྱས་ཡོད་རེད། དེ་ཁྱེད་ཚོ་ཚང་མས་ཤེས་དགོས་རེད། དེང་སང་དྲ་ཐོག་ལ་ཡོངས་གྲགས་ཆགས་བསྡད་ཡོད་རེད། ངའི་དྲ་ཐོག་ལ་མང་པོ་སྤེལ་བསྡད་ཡོད། ཨ་ཅག་ཆུ་སྐྱེས་ཟེར་དེ། ཁམས་པ་གི་བུ་མོ་ཅིག་ཡོད་རེད། ཡིན་ན་དེ་ཁམས་འཛིན་ན་མ་འཛིན་ན་རྒྱ་གར་ཤི་ལོང་། རྒྱ་གར་ནས་སྐྱེས། རྒྱ་གར་ནས་འཚར་ལོངས་བྱུང་། ཤི་ནས་ཨ་རི་ལ་ཕར་འགྲོ། དེ་སྔས་མ་ནས་བཤད་སྟངས་ཀྱི་སྐད་གྲགས་ཆེན་པོ་ཅིག་རེད། ང་ཚོ་ཚང་མ་གི་དགའ་བོ་བྱེད་ས་གི་བུ་མོ་ཅིག་རེད། ད་མོ་གི་སྤུན་ཀྱག་བུ་མོ་གི་ད་དེ་ཨ་ཅག་རེ་ཕུན་ཚོགས་ཡེ་ཤེས་གི་ད་ཅིག་ད་ངས་ཨིན་ཇི་སྒང་ནས་ད་རྒྱབ་ཤེས་གི་མི་འདུག་ད་གང་རེབ་ནི་རེད་མི་འདུག་ད་ཡིན་ན་སེག་ཤོན་ཅིག་ལབ་གི་འདུག་ད་གང་ཅི་ན་མ་ཅིག་བུ་མོ་ལ་ཚུལ་མིན་ཡིད་བྱེད་ཀྱི་ཨ་ནི་ལོག་ལམ་མང་པོ་ཅིག་ལ་ཁྲིད་ནས་དེ་གི་ཆེད་དུ་ཨ་ཅག་དེ་གི་སྐད་མང་པོ་རྒྱག་གི་འདུག་འོ་དེ་མོ་རང་གི་གྲོས་ཚོགས་ཁང་གི་ནང་ངའི་ལས་ཀ་བྱེད་མཁན་དེ་ཚོ་མོ་དངོས་གནས་དྲང་གནས་ཕྱོགས་རིས་ཞེན་ཁོག་མེད་ཀྱི་བུ་མོ་ཡག་པོ་ཞེ་ཅིག་རེད་འདུག་སྔས་མ་ནས་ད་མོ་རང་མཚན་སྙན་གྲགས་ཆེན་པོ་ཡོད་རེད། བཙན་བྱོལ་གཞུང་གི་ནང་གཞས་བཏང་མཁན་རེད། ད་དེ་བོད་ནས་སུ་གསར་གི་ལས་རྒྱུ་དེ་ཚོ་མགོ་མ་ཚོས་ན་གང་ཤེས་རོ། ཨ་ཅག་ཕི་ཏག་ཅིག་ཡོད་རེད། ད་གཞས་བཏང་མོ་རང་སྔས་མ་གཞས་བཏང་མཁན་ཅིག་རེད། ད་ནམ་མཚན་ལ་ཨ་ཅག་ཆུ་སྐྱེས་ཟེར་གི་འདུག་བསྟན་འཛིན་ཆུ་སྐྱེས་ཟེར་དེ། འོ་དེ་གི་སྐད་ག་ཚད་རྒྱག་གི་འདུག་ད། འོ་དེ་ཁྱིམ་ཚང་གི་ཆ་ནས་སོང་ན་ཁྱིམ་ཚང་ཡག་པོ་ཅིག་རེད། གཉོམ་ཆུང་དེ་འདྲ་ཅིག་རེད། ད་དེང་སང་ང་རང་ཚོའི་དྲ་ལམ་མ་ཡོངས་གྲགས་བྱས་ནས་ཨ་ཅག་ཆུ་སྐྱེས་གི་གསུང་གི་འདུག་དེ་གྲོས་ཚོགས་ཁང་གི་ནང་ག་འདྲ་བཤད་གི་འདུག་ད། ཞབས་འདྲེན་རེད་ད་ཞབས་འདྲེན། དཀོན་མཆོག་གསུམ། ཉི་མ་རྙིང་མའི་བྱིན་དུས་ད་ལྟ་སྨོན་ལམ་མཐར་ཕྱིན་ཟེར་དེ་འདི་ཚོ་ད་དཔེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཡིན་པའི་སྐབས་དེ་ནས། ཚོགས་གཙོ་ཡིན་པའི་སྐབས་དེ་ནས་ཡར་བཞེངས་དེ་ངེད་ཀྱི་ཨ་ནི་མི་རྙིང་པ་ཅིག་རུ་བ་ད་སྐད་བཤད་སྟངས་དང་ག་རེ་ཡིན་ན། ང་སྔས་མ་དབོན་པོ་བྱེད་དུས་ད་ལྟ་སྨོན་ལམ་མཐར་ཕྱིན་དེ་སྐད་ཆ་བཤད་ཡོང་དུས་ཚོར་བ་རྣོན་པོ་ཡོད། དྲང་མོ་ཞིག་སྐད་ཆ་བཤད་སྟངས་དང་ཉམས་ཅི་སྟངས་དང་ཅིག་ག་རེ་བྱས་ན་དཔེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སློབ་མ་ལེ་ཡིན་བསམ་བསམ་གྱི་དེ་འདྲ་ཞིག་སྣང་བསྡད་ཀྱི་ཡོད། ད་ད་ཆ་སྤྱོད་པ་ལོག་ལམ་ལ་འགྲོ་ནས་བོད་ཞི་བའི་རྩ་དོན་དང་གྲོས་ཚོགས་ཁང་གི་སྒྲིག་གཞི་ལས་བརྒལ་ནས་སོ་སོའི་སྒེར། ཨ་ནི་མི་གི་ང་ཚོ་ག་རེ་ཟེར་ན་མང་ཚོགས་ནང་མི་དཀྱུས་མ། ཨ་ནི་ཅིག་ཞི་བའི་སྒང་ལ་ཤ་ཞེན་ཡོད་དེ་ངས་དེ་ཚོ་ཅིག་སོ་སོའི་བསམ་ཚུལ་བཤད་ཡོང་དུས་ན་དེ་ཕ་ནག་པོ་བཟོ་གང་ཐུབ། དེ་ནས་ང་རང་ཚོ་སྔས་མ་ང་94ལོ་རྒྱ་གར་སླེབས་རྒྱུ་རེད། དེའི་སྔོན་གྱི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་སུ་ཡོང་དེ་ངས་ཨ་ནི་ཅིག་59ལོ་ད་དེ་གི་ལོ་སུ་ཡོང་དེ་ངས་གི་ད་ཅིག་ཡོད་རེད་བ། མི་སྐྱ་ཕོ་མོ་ཡིན་ན་རེད། དགེ་འདུན་པ་ཡིན་ན་རེད། དེ་འདྲས་གི་ཅིག་གཞུང་ཞབས་བཀའ་དྲིན་ཆེན་པོ་མི་རབས་རྒན་པ། དེ་འདྲའི་གི་དཔེ་ཁྲག་རྒྱུན་ལས་མར་བསྟར་དེ་ངེད་ཀྱི་མི་རབས་བར་མ་གཉིས་པ་གསུམ་པ་བཞི་བ་དེ་འདྲ་སླེབས་དེ་ངེད་དེ་ཚོ་ནག་པོ་ཞུ་བཟོ་གི་འདུག་དེ་ག་འདྲ་རེད་ད། 99གྲངས་ནང་དང་80གྲངས་ནང་གི་ཆ་ཚང་སྐད་ཆ་རེད་ད། བོད་ནང་ནས་ཡོང་རྒྱུ་དཔེར་ན་ང་འདྲ་བོ་ཆ་བཞག་ན་རོ། བོད་ནས་ཡོང་དུས་ན་ཡག་རྟགས་ཟིག་ཆད་མེད་ནི། ཕ་གི་བོད་ནང་ལ་བསྡད་དུས་ན་ཞེ་པོ་སློབ་སྦྱོང་བྱེད་མཁན་ཁྱིམ་ཚང་ཡག་པོ་རེད། ང་ཚོ་ཁྱིམ་རྒྱུད་ཡག་པོ་ཡོད། ཕ་གི་ཁྱིམ་རྒྱུད་ཡག་པོ་རེད། མ་གི་ཁྱིམ་རྒྱུད། ཁྱིམ་རྒྱུད་གཉིས་ཀ་ཁྱིམ་རྒྱུད་སྐད་གྲགས་ཆེན་པོ་འདི་འདྲ་དང་། ང་རང་ངོས་ནས་བཤད་ཡིན་ན། ད་ཆོས་སྤང་ཆོས་ནག་དཀོན་མཆོག་གསུམ་ཁྲེབ་ཐོ་ཁྲེབ་ནག་སློབ་སྦྱོང་མེད་རྒྱུ་སྐད་གོ་ཅི་མེད་རྒྱུ་འདི་འདྲ་ཅིག་རྒྱ་གར་ཡོང་། རྒྱ་གར་ཡོང་ཐེངས་དེ་ལ་དཔེ་ཞེ་པོ་ཅིག་འདི་བ་ཅིག་ཡོང་ནས་ཅིག་དགོས་ཚུལ་དེ་འདྲ་མ་ད་ག་ཟེ་མི་ཁ་ཡམ་ཅིག་ཅིག་ལས་མ་འདི་ལྷག་འགྲོ་རྒྱུ་དེ་འདྲ་རེད། དེ་འདྲ་ཅིག་རེད་དེ། ང་ལ་དཔེ་ཆ་བཞག་ཡིན་ན་དེ་འདྲ་ཅིག་རེད། དེ་འདྲའི་ང་ཚོ་བོད་ནས་ཡོང་རྒྱུ་80གྲངས་དང་99གྲངས་སླེབས་རྒྱུ་ཡག་རྟགས་སུ་ཆེ་ཡོད་མ་རེད། དྲང་མོ་བཤད་དགོས་རེད་བ། དེ་གི་ཁ་སང་ཨ་ཅག་ཆོས་སྐྱིད་ཀྱི་བཀའ་སློབ་ཀྱི་ནང་དུ། བོད་ཟེར་དེ་ཞེ་པོ་ཁ་ནས་བཤད། བོད་ནང་གི་གཞིས་ལུས་རྒྱ་ཆེ་མང་ཚོགས་ཞེ་པོ་བཤད། དེ་གི་ལག་ཆ་བྱས། ང་ཚོ་བཙན་བྱོལ་ནང་སྐྱེས་བསྡད་ཀྱི་བུ་མོ་དེ་ཚོ་ག་རེ་རེད་ཟེར་དུས་དེ་དངོས་ཡོད་གནས་ཚུལ་རེད་ད། དངོས་ཡོད་གནས་ཚུལ་རེད། ག་རེ་ཟེར་ན་ད་བོད་ནང་གི་གནས་ཚུལ་གཅིག་ལྷག་བསྡད་ཡོད་དེ། ང་ཚོ་སྔས་མ་59ལོ་སུ་སླེབས་བསྡད་དེ་གི་གོང་ས་མཆོག་ལ་དད་པ་དག་སྣང་དཔེ་ཆའི་སྲོག་ལུས་དང་མེ་མདའི་ཁ་ནས་སུ་སླེབས་བསྡད་ངེས་དོན་སུ་གི་མི་རབས་དོན་སུ་གི་ད་ང་ཚོ་ཡ་བོད་ནང་གི་གནས་ཚུལ་ཟེར་དེ་ལྷག་བསྡད་ཡོད་རེད་ད། ལྷག་བཅུག་རེད། དཀའ་ལས་བརྒྱབ་ཡོད་རེད། དཀའ་ལས་ཚད་མེད་པ་ཅིག་བརྒྱབ་ཡོད་རེད་ད། དཀོན་མཆོག་གསུམ། དེ་ཚོ་དཔེ་ནག་སུབ་བཏང་གི་འདུག་འོ་དེ་ཨ་ཅག་གིས་གསུངས་སོང་དེ་བརྒྱ་ཆ་100ནས་100ཐམ་པ་རོ། དེ་འདྲའི་བྱེད་རྒྱུ་ཡོད་མ་རེད་ཟེར། རྩ་བ་ཉིད་ནས་བྱེད་རྒྱུ་མེད་རེད། དེ་བྱེད་དུས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་བྱེད་མཁན་དད་པ་བྱེད་མཁན་བོད་གཞུང་རྩ་འཛུགས་བྱེད་མཁན་གྱི་དེ་གི་མི་ཚང་གི་ཁྲག་རྒྱུན་ཆ་ཚང་མ་ད་ལྟ་མི་ཐོག་གཉིས་པ་གསུམ་པ་བཞི་བ་སླེབས་བསྡད་མཁན་དེ་ཚོ་ཧ་ལས་པའི་བརྩི་མཐོང་བྱེད་དགོས། སྲུང་སྐྱོབ་བྱེད་དགོས། ཁོར་ཡུག་བསྐྲུན་དགོས། ཆེ་མཐོང་གནང་དགོས། དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ང་ཚོས་སྒྲུབ་ཐུབ་ཡག་གི་རྩ་དོན་ཅིག་རེད་བ། ད་བོད་ནང་ག་ཚོད་བཤད་ན་མ་བཤད་ན། ང་ཚོ་བཙན་བྱོལ་གཞུང་མང་གཉིས་ཀྱིས་ག་རེ་བྱས་ང་ཚོས་སྒྲུབ་ཐུབ་ཡོད་ཟེར་ན། བོད་ཟེར་གྱི་ནག་སུབ་བཏང་མ་ཐག་བཟོས་བཞག་རེད་ད། དེ་ལས་ལྷག་ཙམ་ག་རེ་བཟོ་དགོས་རེད་ད། དེ་བཟོ་དགོས་དེ། བཟོ་མཁན་དེ་ད་ལྟ་གི་གྲོས་ཚོགས་ཁང་ང་ཡོད་དེ་གི་འཐུས་མི་དེ་ཚོ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་རེད། དྲི་མ་ཙམ་ཡང་ཡོད་མ་རེད། དེས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དད་པ་དག་སྣང་ཡོད་དེ་ངའི་མི་རབས་རྒན་པ་དེ་ཚོ། དེ་གི་ཁྲག་རྒྱུན་ནས་མར་ཆད་ཡོང་ངེས། མི་ཐོག་གཉིས་པ་གསུམ་པ་དེ་ཚོ་རེད། ད་ལྟ་ཨ་ཅག་ཆོས་སྐྱིད་ཀྱིས་གསུངས་པ་ནང་བཞིན་གྱི་དཀའ་ལས་ཚད་མེད་པ་བསྐྱོན། མོ་གིས་གསུང་གི་འདུག་ཨ་ཅག་ཆོས་སྐྱིད། ང་ཨ་མའི་ཁོག་པ་ནང་ང་ཡོད་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་པ་ཉན་ནས་ཡོང་བ་ཡིན་ཟེར་གི། ང་ནི་མིག་ཆུ་ཤོར་བ་དེ་འདྲ་རེད་འདུག་ད། འོ་དེ། དེ་འདྲའི་གི་སྐད་ཆ་རྩ་ཆེན་པོ་རིན་ཐང་ཆེན་པོ། དེ་འདྲ་གསུང་གི་འདུག་སྤྱིར་བཏང་གི་ཁོ་རང་སྲིད་སྐྱོང་གི་འོས་མི་འདེམས་སྒྲུག་བྱེད་སྐབས་དེ་ལ་རེད། ཨ་ནི་གཅིག་གི་ གྲོས་ཚོགས་ཀྱི་འཐུས་མི་འདེམས་རེད། སོ་སོ་དགའ་མི་དགའ་ཡོད་རེད། དེ་དགའ་ས་དེ་འོས་བླུག་དགོས་རེད། མི་དགའ་ས་དེ་འོས་བླུག་དགོས་མ་རེད། དེ་ཐོག་སྐད་ཆ་བཤད་གི་རེད། ཨ་ནི་ཡིག་ཐོག་ནས་ཁོ་རང་འོས་བླུག་དགོས་རེད། དེ་སོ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 འི་ཐོབ་ཐང་རེད་བ། དེ་དགྲ་ལ་བཟུང་། དེ་སྒོ་བཀག་ད་ནི་དཀོན་མཆོག་གསུམ་འདི་ནི་འགྲིག་གི་མ་རེད་བ། དྲང་མོ་བཤད། འགྲིག་གི་མ་རེད། དེ་དངོས་ཡོད་གནས་ཚུལ་གང་རུང་སུ་བྱེད་སྟངས་ཀྱི་རྩ་བ་ཉིད་ནས་རེད་མི་འདུག་དེ་བྱེད་དུས་ངས་དམིགས་བསལ་གྱི་ད་ལྟ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གང་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ངོས་ལེན་ཡང་མེད། ཡིད་ཆེས་བྱེད་ཀྱི་མེད། བྱེད་ཀྱི་མེད། ངས་ད་ལྟ་ལབ་ཡ་དེ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ཨ་ཅག་ཆོས་སྐྱིད་ཀྱི་ད་ལྟ་རེ་བ་རྒྱག་ནང་བཞིན་གྱི་དེ་ལ་ས་པོར་ཊི་བཏང་ཡ་གི་སོ་སོའི་འདོད་པ་ཅིག་བྱུང་སོང་། དེ་ནས་ཁ་སང་ང་ཚོ་ཡི་གེ་རྡ་རམ་ས་གི་སྔོན་མ་གི་བདེ་དོན་ལས་ཁུངས་རེད། གཞིས་ཆགས་ལས་ཁུངས་རེད། འོ་དེ་གི་ཚོགས་གཙོ་ཟུར་པ་ཨ་ནི་རྡོ་རྗེ་སྐལ་བཟང་། ད་མིང་དེ་དྲན་མ་སོང་། དེ་ཀོ་ཕན་དེ་གི་མ་ཉེས་ཁ་ཡོད་ཅིག་གྲོས་ཚོགས་ཁང་གི་ནང་ཅིག་བཤད་སོང་ཨ། འོ་འདི་ཚོ་གི་དེ་ཀོ་ཕན་དེ་དེ་ལ་ངེས་པར་དུ་ད་ལྟ་ཡི་གེ་གཞིས་ཆགས་ལས་ཁུངས་གི་ཨ་ནི་ག་རེ་ཟེར་ཁོ་རང་ལས་བྱེད་ཟུར་པ། འོ་དེ་གི་ཡིན་གཅིག་མིན་གཉིས་ཀྱི་ཁྲིམས་མ་སྐྱེལ་རོགས་གྱིས། དེ་ཁྲིམས་མ་མ་སྐྱེལ་ན་ངན་པ་ལང་ཤོར་རེ་འགྲོ་ནི། ང་རང་ཚོ་བོད་བཙན་བྱོལ་གྱི་དཔེ་དེ་གནས་སྟངས་དེ་དཀོན་མཆོག་གསུམ་དཔེ་དེ་སྐྱི་གཡའ་བ་ཡ་ང་ཡ་ཟིག་ཆགས་ཡ་གི་ཉེན་ཁ་འདུག་བ། འོ་དེའི་ཆེད་དུ་ང་ཚོ་མང་ཚོགས་ཀྱི་ནང་ནས་ད་ལྟ་ཡི་གེ་གྲོས་ཚོགས་ཁང་གི་ནང་མ་ཉེས་ཁ་ཡོད་བྱེད་དེ་ངེས་ཀྱི་མི་དེ་ཚོ་མ་ཉེས་ཁ་ཡོད་བྱེད་ས་གི་མི་དེ་ཚོ་ལ། ཉེས་པ་མེད་ན། མི་སུ་འདྲ་བྱས་ན་ཇོ་བོ་རིན་པོ་རྒྱལ་ཁབ་སོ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 ་ནས་ཡིན་གཅིག་མིན་གཉིས་ཀྱི་ཁྲིམས་ལ་སྦྱར་རོགས་བྱེད་ཟེར། ཁྲིམས་གཏུག་བྱེད་རོགས་བྱེད་ཟེར། སོ་སོ་ལ་ཉེས་པ་མེད་ན། དེ་མ་བྱས་ན་ད་ལྟ་ཡིན་ན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་ཁྲིམས་དཔོན་ད་ལྟ་གཉིས་ལྷག་དེ་རེད། གཅིག་རྒན་ཡོལ་ཐེབས་ཚར་རེད། ད་ཁོ་བསོད་ནམས་ནོར་བུ་འདྲ་བོ་བྱས་ན་ད་ང་ཚོ་བཙན་བྱོལ་གཞུང་གི་ནང་དེ་དཔེ་གཅིག་འཕྲང་འདྲ་བོ་བྱས་ན་འཕྲང་གི་རྒྱ་དཔོན་ནང་བཞིན་འདྲ་བོ་དེ་འདྲ་གི་མི་རྩ་ཆེན་པོ་ཅིག་ལ། ད་ག་ཚད་ཅིག་རྡོར་བུད་སོང་ཇོ་བོ་རིན་པོ། སྐུ་ཚེ་ཧྲིལ་བོ་བོད་མི་རིགས་ཀྱི་དོན་དག་སྐུ་ལས་བརྒྱབ། མཐའ་མ་མཐའ་མ་རྒན་ཡོལ་ཆ་ལ་མ་ཆ་ལས་དུས་མཚམས་ལ་ག་ཚད་ཅིག་བྱས་སོང་ད། ཧ་ལས་རྒྱུ་འདི་འདྲ་རེད་བ་ཇོ་བོ་རིན་པོ། ད་དེ་གི་ཁྲིམས་ཞིབ་པ་གཞན་གཉིས་དེ་ལ་ད་ག་ཚད་ཅིག་བྱེད་ཀྱི་འདུག་ཁ་སང་གྲོས་ཚོགས་ཁང་གི་ནང་ང་དེ་འཇུ་ཆེན་ཆོས་སྒྲོན་གྱིས་ལབ་སོང་བ། ཇག་པ་རེད། རྐུན་མ་རེད། ཞེ་པོ་མ་འོང་ལབ་སོང་། ཨ་ནི་གྲོས་ཚོགས་ཁང་གི་ནང་ཁྱོད་སྐྱག་པ་ཟ་ངས་ག་རེ་བྱེད་ལེ་ཡིན་ད། ངས་སྐྱག་པ་སྤྲད་གི་ཡོད་ད། དྲང་མོ་བཤད། འཇུ་ཆེན་ཆོས་སྒྲོན་ཟེར་དེ། ཁྱོད་རང་ཚོ་དཔའ་དཔུང་བ་གང་འདྲས་བྱས་ཡོད་ན། ངས་དེ་ལ་ཞེད་སྣང་སྤུ་ཙམ་བྱེད་གི་མ་རེད། ངས་སྐྱག་པ་ཟ་ལ་ཡིན་ད། ཧ་གོ་སོང་ཨ། ཁྱོད་ཚོ་སྐྱག་པ་ཟ་ནས་གྲོས་ཚོགས་ཁང་གི་ནང་སླེབས་ཡིན་པས། དེ་གཅིག་ངས་དེ་ལབ་ཉན་ཅིག་བྲོ་སོང་། དེ་གཅིག་དུ་ནི་རེད་བ། ང་རང་ཚོ་གྲོས་ཚོགས་ཁང་གི་འཐུས་མི་འདི་ཚོ་ད། དངོས་ཡོད་གནས་ཚུལ་གྱི་གྲོས་ཚོགས་ཁང་གི་ནང་གི་ལས་ཀ་བྱེད་མཁན་དེ་ཚོ་གང་འདྲ་བྱེད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཁ་གཏད་བྱེད་མཁན། བཙན་བྱོལ་མི་མང་ལ་དཔེ་དེ་ཁྱད་གསོད་རྡོག་རོལ་བཏང་མཁན་ཅིག་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་དགོངས་དོན་སྒྲུབ་མཁན་ཅིག་དང་བོད་མི་རིགས་ཀྱི་རྩ་དོན་སྒྲུབ་མཁན་ཅིག་རྩ་བ་ཉིད་ནས་རེད་མི་འདུག་ལྷག་དོན་དེའི་ནང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དངོས་གནས་དྲང་ནས་ཧང་སང་བསམ་ཡུལ་ལས་འདས་པ་ཅིག་རེད་བ། དྲང་མོ་བཤད། བསམ་བློ་ཡག་པོ་ཅིག་གཏོང་། ལོ་ངོ་20་30་ནང་ཆོས་སྡེ་རེ་རེ་གི་ནང་ནས་ནང་ཆོས་གཞུང་ཆེན་ཁག་ལ་ལྟ་ནས་སློབ་གཉེར་བྱས། རྩ་བའི་བླ་མའི་མདུན་ནས་དཔེ་ཆ་ཁྲིད། དབང་ལུང་མང་པོ་ཞུས། དེ་འདྲས་བྱས་དེ་ངས་ཅིག་ཞེ་པོ་ཅིག་ཡིན་ཟེར། མཁས་པ་ཡིན། ནང་ཆོས་ཐོག་མཁས་པ་ཡིན་ཟེར་མིང་ཆེན་པོ་བྱས་ཡོད་གི། སྐྱབས་མགོན་རིན་པོ་ཆེའི་ཁྲིམས་མཐུན་གྱི་ཨ་ནི་བཙན་བྱོལ་གཞུང་གི་ཁྲིམས་མཐུན་ཨ་ནི་གྲོས་ཚོགས་ར་བ་དེའི་ནང་བཟུང་ད། ལྡོག་སྐྱ་སྔ་མ་ན་སུ་ཡིན་བསམ་སྟོན་བསྡད་ཀྱི་འདུག་འོ་དེ་ཞབས་འདྲེན་རེད་ད། ཞབས་འདྲེན། དེ་ཆེད་དུ་ལྷག་པར་དུ་ང་རི་བོ་དགེ་ལྡན་པའི་གྲྭ་བ་ཐེབས་ཆག་ཅིག་ཡིན་པའི་ཆ་ནས་ངས་ག་རེ་ཞུ་དགོས་ཟེར་ན། ད་རི་བོ་དགེ་ལྡན་པའི་འཐུས་མི་གཉིས་ཀ་ད་ང་ཚོ་རི་བོ་དགེ་ལྡན་པའི་འོ་ད་ཤར་བྱང་གི་ཆོས་རྗེ་ཁྲི་རིན་པོ་ཆེ་གྲྭ་ཚང་གི་མཁན་པོ་དྲུག་གི་ཚ་འདེད་བྱས་ན་བྱས་རེད་མ་གཏོགས། འོ་ད་རྗེས་མ་རྙོག་དྲ་ཆེན་པོ་ཆགས་ན་ནག་ཉེས་ཆ་ཚང་གཅིག་ང་ཚོ་གདན་ས་ཡོངས་རྫོགས་ཀྱི་སྒང་ལ་ཡོང་གི་འདུག་ད། འོ་ཡ། བླ་མ་གྲྭ་ཚང་བླ་མ་གྲྭ་བ་ལ་ཁ་བཏང་གི་འདུག་ཟེར་གི་གྲོས་ཚོགས་ཁང་གི་ནང་བཤད་གི་འདུག་དྲ་ལམ་ཁག་བཤད་ངེས་འདུག་ཁ་བཏང་ཡ་སུས་བཟོ་གི་འདུག་འོ་དེ་དང་པོ་སུས་འཛུགས་བཙུགས་པ་རེད། མི་གཅིག་གི་ལ་ད་ག་ཟིག་ཉེས་མེད་ཉེས་འཛུགས་བྱེད་གི་མ་རེད། ཁ་བཏང་ན་སྡུག་གྱོང་རེད། ཇོ་བོ་རིན་པོ། ཁ་གཏོང་ན་སྡུག་གྱོང་རེད་ད། ང་རང་ཚོ་དགེ་འདུན་པ་ཅི་འདྲ་བྱས་ན། བོད་མི་ས་ཡ་དྲུག་འདས་སོང་ཡོངས་རྫོགས་ཀྱི་ལག་ནས་པེ་ཤ་ལེན་ནས་ཟ་བསྡད་དགོས་རོ། སྒོར་ཟ་བསྡད་དགོས་རོ། ད་དེ་ནང་ལ་ཁམས་པ་རེད། ཨ་མདོ་རེད། ལྷ་ས་རེད་ཟེར་སྐད་ཆ་བཤད་ས་ཞིག་འདུག་ཨེ་ད། ཚང་མ་སྒོར་ཟ་འདྲེ་ད། སྒོར་ཟོས་ནས་མི་ཚེ་མཐའ་སྐྱེལ་དགོས་རེད། དེ་བསམ་བློ་བཏང་དགོས་རེད། གྲྭ་བ་ཡིན་ན་དགེ་འདུན་པ་ཡིན་ན་དེ་བསམ་བློ་བཏང་དགོས་རེད་ད། ཁྱོད་ཁམས་པ་རེད། ཁྱོད་ཨ་མདོ་རེད། ཁྱོད་དཔེ་དེ་དབུས་པ་རེད་ཟེར་སྐད་ཆ་བཤད་ས། བླ་མ་གྲྭ་བ་དགེ་འདུན་པའི་གཅིག་གོང་ནས་དེ་ཞུ་གི་ཡོད་ན། དེ་བསམ་བློ་བཏང་གི་ཡོད་ན་ད་སྒོར་ཚིག་རེད་ད། སྒོར་ཚིག་རེད་ད། རྒྱུད་ལ་སྡོམ་དམ་ཚིག་ཟེར་གྱི་རྩ་བ་ཉིད་ནས་མེད་ཆགས་འགྲོ་གི་རེད་ད། ཁྱིམ་པ་སུན་འབྱིན་གྱི་ལས་ཟེར་དེ་ང་ཚོ་ཚང་མ་ཡོངས་གྲགས་ཀྱི་གཅིག་ཞེ་པོ་ཁ་ནས་བཤད་བསྡད་གི་རེད་བ། ཁྱིམ་པ་སུན་འབྱིན་གྱི་ལས་སུས་བསགས་གི་འདུག་ད། དགོན་པ་གྲྭ་ཚང་དུ་སོང་ན་བསམ་བློ་ཡག་པོ་བཏང་། དཀོན་མཆོག་གསུམ་སྐྱབས་མགོན་རིན་པོ་ཆེ་གཅིག་ཡིད་ཆེས་དང་དད་པ་གཅིག་ཡོད་ན། སྐྱབས་མགོན་རིན་པོ་ཆེ་མདུན་ནས་དབང་ལུང་མན་ངག་ཞུས། ཨ་ནི་བརྟན་བཞུགས་ཕུལ། ཞེ་པོ་གཅིག་གཅིག་གི་ནང་དེ་ཚོ་ཚང་མ་འཁྲབ་སྟོན་རེད་འདུག་ཨ་ནི། འཁྲབ་སྟོན་རྐྱང་རྐྱང་བྱས་ཏེ་སོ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 འི་མིང་ཡར་འགྲོ་བའི། སོ་སོ་སོ་སོའི་མཚན་སྙན་གྲགས་སྲུང་སྐྱོབ་བྱེད་ཀྱི་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ཤ་ཚ་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་དད་པ་ཡོང་བའི་སྐད་ཆ་ཅིག་རྩ་བ་ཉིད་ནས་རེད་མི་འདུག་འཁྲབ་སྟོན་རང་རེད་འདུག་སྐྱེས་བུ་དམ་པ་ཡིན་ན་སྲོག་བློས་བཏང་ཐུབ་དགོས་གོ་རེད་ད། ཉེན་ལ་གཏོང་ཐུབ་དགོས་གོ་རེད། དེ་བྱེད་དུས་ད་ལྟ་བར་དུ་ས་2011་ནས་འགོ་བཙུགས་རེད། ད་ལྟ་བར་དུ་རི་བོ་དགེ་ལྡན་པའི་མཁན་ལས་ཟུར་དང་། འོ་ད་དེ་ནས་གཅིག་ཤར་བྱང་གི་ཆོས་རྗེ་དང་ཁྲི་རིན་པོ་ཆེ་དེའི་སྒང་ལ་སྐད་ཆ་ཚིག་གཅིག་བཤད་མཁན་མཐོང་མ་སོང་། ད་ང་ནི་མཐོང་མ་སོང་། ད་ག་ནང་བཞིན་གྱི་ས་སྐྱའི་ཆོས་བརྒྱུད་ཀྱི་བླ་ཆེན་ཡིན་ན་རེད། བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་ཡིན་ན་སུ་གཅིག་ལ་སྐྱབས་མགོན་རིན་པོ་ཆེ་རྒྱབ་སྐྱོར་བྱས། བཙན་བྱོལ་མི་མང་ལ། བཙན་བྱོལ་མི་མང་གི་བདེ་སྡུག་ལ་ལྟ་ནས་སྐད་ཆ་ཚིག་གཅིག་བཤད་མཁན་གོ་མ་སོང་ད། དཀོན་མཆོག་གསུམ་གོ་མ་སོང་། ད་ཡག་པོ་མ་རེད་བ། དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ། སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་གྱི་དཔེ་དེ་མི་ཚེ་ཧྲིལ་བོའི་ནང་སྐུ་ལས་རྒྱག་རྒྱུ་ད་ཡབ་གཞིས་སང་ཟེར་མ་ཁ་བཏང་ཡག་གི་འགོ་བཙུགས་གི་འདུག་བ། འོ་དེ་འདྲ་བྱེད་གི་འདུག་ད་དེ་འདྲ་བྱེད་དུས་ན་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ང་འདྲ་བོ་གཅིག་ཆགས་ཡིན་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོལ་ཁ་ཆོས་ལུགས་རིས་སུ་མ་ཆད་པའི་ཆོས་འབྲེལ་ཡོད་རེད། སྐོར་བཟོས་ཡོད་རེད། ངས་དེའི་ནང་ན་དཀོན་མཆོག་གསུམ་སོ་སོའི་སྒེར་གྱི་ངོས་ནས་ཡིན་ན་རེད། ལུང་ཚན་གྱི་ངོས་ནས་རེད། ཆོས་སྡེ་གི་ངོས་ནས་ད་དེའི་ནང་ཞེན་ཁོག་ཕྱོགས་རིས་ཟེར་གྱི་ད་སྤུ་ཙམ་ཡང་ངའི་སེམས་རྒྱུད་དུ་སྐྱེ་གི་མེད། ད་རྡོག་རྡོག་བཤད་ན་དེ་ང་བྱམས་བརྩེ་ལྡན་པའི་ཨ་མ་གཅིག་གི་མ་ཁྲག་རྒྱུན་ནས་ངའི་གཤིས་ཀ་དེ་ཡོད་རེད། ངའི་རྩ་བའི་བླ་མའི་བཀའ་སློབ་ལམ་སྟོན་གྱི་ནང་དེ་འདྲའི་ཞེན་ཁོག་བྱེད་ཤོག་ཟེར་གྱི་ཚིག་གཅིག་བྱུང་མ་སོང་། རྩ་བ་ཉིད་ཀྱི་དེ་ངའི་གཤིས་ཀ་ཁོ་རང་མེད། མི་སྒེར་གྱི་ངོ་མཛུབ་གུ་བཙུགས་སྐྱོན་འདོགས་དགོས་པ་མེད། ག་རེ་ཟེར་ན་སོ་སོ་མི་སྐྱོན་ཅན་ཡིན། དེ་འདྲའི་ཆ་ནས་ངས་སོ་སོའི་སྐྱོན་དཔེ་དེ་རི་རབ་འདྲ་འདྲ་ཟིག་ག་རེ་ཕར་ཕྱོགས་ཐད་ལ་མཛུབ་གུ་བཙུགས་ས་ཉིད་ནས་ཡོད་མ་རེད་བ། དེ་ངས་བཙུགས་གི་མེད། མི་སྒེར་གྱི་ངོ་བཙུགས་གི་མེད། ལུང་ཚན་ཆོས་བརྒྱུད་ཀྱི་ངོ་ལ་བཙུགས་གི་མེད། དེ་ནི་ང་རང་ཚོ་ཡི་གེ་བོད་ཞི་བའི་རྩ་དོན་སྒྲུབ་ངེས་ཡིན་ཟེར་ཡ་བཏང་བཤད་ངེས་ཀྱི་མི་འདི་ཚོ་སྤྱོད་པ་ཟེར་ན་དཀོན་མཆོག་དང་རྒྱ་ནག་གུང་ཁྲན་ཏང་ལས་སྡུག་ཟིག་མ་གཏོང་དུས་དེ་ངོ་རྒོལ་བྱེད་ཀྱི་ཐོབ་ཐང་ང་ཚོ་ཚང་མ་ལ་ཡོད་རེད། འགན་ཡོད་རེད། དེ་བྱེད་ཡི་བྱེད་ཀྱི་རེད། སུ་གཅིག་ལ་ཕྱིར་འཐེན་མེད། དཀོན་མཆོག་གསུམ་མེད། མི་སྒེར་ཡིན་ན་རེད། གྲྭ་ཚང་ཁག་གི་མཁན་ལས་ཟུར་ཡིན་ན་རེད། སུ་གཅིག་གི་གནོད་ཤུགས་ལས་ན་ངས་དེ་ཕྱིར་འཐེན་སྐར་མ་གང་རྒྱག་གི་མ་རེད་ཟེར་དེ་ངས་ཞུ་གི་ཡོད། དེ་བྱེད་དུས་ན་ང་རང་ཚོ་ད་ལྟའི་གནས་སྐབས་འདྲ་འདྲ་ཟེར་ན་ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་མ་ལག་ཡོངས་སུ་རྫོགས་པ་འཐོར་ཞིག་གི་འགྲོ་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་མེད་བཟོས། ད་བཀའ་ཤག་ནུས་མེད་བཟོས། དགའ་ལྡན་ཕོ་བྲང་ང་ཁ་གཏོང་། སྤྱི་འཐུས་གྲོས་ཚོགས་ཁང་དུམ་བུ་གཉིས་སུ་ཆགས་ཡོང་གི་འདུག་ད་འདི་འདྲའི་ཅིག་ཡོང་དུས་ན་ད་ང་རང་ཚོ་དེའི་ནང་ལ་ལས་འགུལ་སྤེལ་མཁན་གྱི་སྟོབས་ཤུགས་ཆེ་ཤོས་དེ་སུ་རེད་ཟེར་ན། ད་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ། ཅིག་སློབ་ཕྲུག་རང་དབང་ཚོགས་པ་ཟེར་ནོ་དེ་འདྲ་ཅིག་འདུག་ཨ་ནི་ཆོལ་ཁ་སོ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 ་གི་རྒྱུན་ལས་ཡོད་རེད། དེ་ཚོ་ཡ་ནུས་མཉམ་དུ་སྤུངས་ནས་ཚོགས་ཆེན་གོང་ནས་དཔེ་དེ་ཡར་ལངས་དགོས་གི་འདུག་མ་གཏོགས། སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་ཀྱི་གཞུང་དེ་མེད་པའི་ཉིན་མོ་ནས་བཟུང་སྟེ་ང་རང་ཚོ་བོད་རང་བཙན་རྩོད་ཡག་གི་ལམ་ཁ་ཡོད་མ་རེད། དབུ་མའི་ལམ་རྩོད་ཡག་གི་ལམ་ཁ་ཡོད་མ་རེད། ད་འདི་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་བཙུགས་བཞག་མཁན་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་གཉིས་ཀ་ཆགས་བསྡད་ཡོད་རེད། དེ་གཉིས་ཀ་མ་རྩ་ཡག་པོ་ཅིག་སྲ་བརྟན་ཅིག་མེད་ན་ད་ང་ཚོ་བོད་པའི་འཐབ་རྩོད་བྱེད་གི་ལམ་ཁ་གང་ཡང་མེད་རེད་ད། རྩ་ཉིད་ནས་མེད་རེད། དེ་ངོ་ཤེས་དགོས་རེད། དེ་ཆོས་བརྒྱུད་ཁག་གི་ངོ་ཤེས་དགོས་གི་འདུག་མང་ཚོགས་ཀྱི་ངོ་ཤེས་དགོས་གི་འདུག་གཞུང་ཁོངས་མ་ཡིན་པའི་ཚོགས་པ་དེ་ཚོ་གི་ངོ་ཤེས་འགན་འཁྱེར་དགོས་གི་འདུག་མ་གཏོགས་རྗེས་མ་ང་ཚོ་དཔེ་དེ་ལྟ་སི་བསྟན་དགོས་མེད་ས་ཅིག་ཆགས་ས་རེད། ང་དེ་ཚོར་བ་དེ་ཡོང་གི་འདུག་རེད་བ། དེ་བྱེད་དུས་ཚང་མ་གི་དེའི་སྒང་ལ་ཤུགས་སྐྱོན་རོགས་བྱེད། གདན་ས་གྲྭ་ཚང་གི་མཁན་པོ་ལས་ཟུར་དང་གནད་ཡོད་ཀྱི་མི་སྣ་དེ་ཚོ་དམིགས་བསལ་གྱི་ཚོགས་ཆེན་བསྐོངས་ནས་པ་སོ་སོ་སོའི་སྐུ་ཚབ་ཀྱི་འཐུས་མི་དེ་ཚོ་ཚ་འདེད་བྱེད་དགོས། ངས་དེ་སྤུས་ཤོག་ཟ་གི་མེད། ཡིན་ན་དྲི་བ་བརྒྱབ། སྤྱོད་པ་བཟོ་བཅོས་བརྒྱབ། དེ་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ཁོ་རང་ཚོ་རྒྱབ་ལྗོངས་ཡིན་ན་རེད། རྒྱབ་ལོགས་ན་ག་རེ་གི་གནོན་ཤུགས་ཡོད་མེད་དེ་ངས་ཤེས་ཀྱི་མེད། ཡིན་ན་ཁོ་རང་ཚོ་བྱེད་སྟངས་དེ་རྩ་བ་ཉིད་ནས་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་ཕན་པའི་འབྲས་བུ་ཟིག་ཆགས་ཀྱི་མི་འདུག་ག་དུས་ན་མི་ཉེས་མེད་ཉེས་འཛུགས་བྱེད། སྐལ་བཟང་གོ་བོ་ཕན་བདེ་ཡིན་ན་ཅིག་དེ་འདྲ་ལ་སོང་བཀའ་ཟུར་བཀའ་བློན་པས་ཅིག་ཅིག་དར་ཐག་མ་ཐག་དེ་སོགས་ཀྱི་ཆབ་སྲིད་ཀྱི་ནང་ང་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཆོག་གི་མེད་ཟེར་དེ་ཁྱོད་ཐོབ་ཐང་ཡོད་མ་རེད། ཁྱོད་ཐོབ་ཐང་ཡོད་མ་རེད། ཁྱོད་དེ་བཀའ་བཏང་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཁྱོད་མི། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྒང་ལ་རི་བོ་དགེ་ལྡན་པའི་མིང་ཅིག་ཁྱེར་བསྡད་ན་ཁྱོད་ཆེ་གང་མ་རེད་ནི། ཁྱོད་དེ་བཀའ་བཏང་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། འོ་འདི་འདྲ་བྱེད་དུས་ན་སོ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 ་པས་སྐྱག་ཁ་བཙུམ། ཤེས་གི་མེད་འཇོན་གི་མེད་ཟེར་ན་སྐྱག་ཁ་བཙུམ་བསྡད་ན་འགྲིག་གི་རེད། ཁྱོད་ང་རང་ཚོ་བཙན་བྱོལ་གཞུང་གི་ནང་བཀའ་དྲིན་དཔེ་དག་གཞལ་མཐའ་མེད་པའི་བཀའ་ཟུར་སྤྱི་ཟུར་ཁྲིམས་ཟུར་འདི་འདྲའི་མང་བོ་ཅིག་ལ་ཁྱོད་བཀའ་བཏང་ཡག་གི་ཐོབ་ཐང་སུས་སྤྲད་སོང་། སུས་དབང་ཆ་སྤྲད་སོང་ཁྱོད་ལ། དེ་འདྲའི་བྱེད་དུས་ན་ཁྱོད་རང་སྐྱག་ཁ་བཙུམ་ན་ཡག་གི་རེད། ཁྱོད་དེ་བཀའ་བཏང་ཡག་གི་ཐོབ་ཐང་ཡོད་མ་རེད་དེ། འོ་དེ་འདྲ་བྱེད་དུས་ང་ཚོས་ཡིད་ཆེས་བྱེད་ས་བཀའ་འདྲི་ཞུ་ས་ཆེ་མཐོང་གནང་ས་ཚང་མ་ལ་ཁྱོད་དེ་རྦད་དེ་བཀའ་བཏང་གི་འདུག་ཁྱོད་དེ་བཀའ་བཏང་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ངས་དེ་ཞུ་ཡ་ཡིན་རོ། དེ་ཞུ་ཡ་མ་རེད། འོ་དེ་གཅིག་བྱས། དེ་ནས་དེའི་ནང་ལ་རེད་བ། ངས་སྐད་ཆ་ཡག་པོ་བཤད་ཤེས་གི་མེད། དྲང་མོ་བཤད་ན་དེ་སེམས་ཚོར་ཙམ་མ་རེད་ད། དངོས་བྱུང་རེད། ཁ་ཤས་ཀྱི་ཚོར་སྣང་ཚོར་བ་ཚོར་བ་ཚོར་བ་ཙམ་མ་རེད་དེ། དངོས་བྱུང་གི་ཕ་གི་ལས་ཀ་བྱེད་སྟངས་དེ་ཐོག་སྐད་ཆ་བཤད་དགོས་རེད། དངོས་སུ་བྱུང་བཞག་ངེས་དེ་ཚོར་བ་ཙམ་སྐད་ཆ་ཟེར་གི་མ་རེད་ད། མང་ཆེ་གི་ཅིག་ཚོར་བ་ཁ་ལེན་འདུག་གི་འདུག་ཚོར་བའི་འཁྲིས་ལ་མ་རེད། ཚོར་བ་མ་རེད་དེ། དེ་དངོས་སུ་བྱུང་བསྡད་ཀྱི་རེད། རེད་བ། དེ་བྱེད་དུས་ན། ད་དགོན་སྡེ་ཁག་ཡིན་ན་རེད། མང་ཚོགས་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ཁག་ཡིན་ན་ད་གོ་ཅི་ཡར་ལངས་ནས་བཟོ་བཅོས་ཅིག་གི་རྒྱ་མ་ཞིག་དཀོན་མཆོག་གསུམ་ཡོང་ས་མ་རེད་ད། ཡི་གེ་གྲོས་ཚོགས་ཁང་གི་ནང་འགྲོ་བསྡད་དུས་ན་ཆོས་བརྒྱུད་ཀྱི་སྐུ་ཚབ་དེ་ཚོ་ནི་ག་དུས་ཡིན་ན་སྲིད་སྐྱོང་སྒང་ལ་དཔེ། དཔུང་བསྒྲིགས་ནས་པ། སྲིད་སྐྱོང་ནག་སུབ་དང་སྲིད་སྐྱོང་གི་ནོར་འཁྲུལ་ཞིག་ཐོན་ས་ཐ་ན་ཅིག་ཁ་ཟི་ཨ་ནོར་ར་བསམ་བསམ་འདི་འདྲ་བྱེད་ཀྱི་འདུག་ད་ལྟ་དེ་བཀའ་བརྒྱུད་ཀྱི་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཁ་ལ་ཨ་ར་ཡོད་རྒྱུ་ཅིག་འདུག་ཕུ་རྒྱབ་བྱ་གང་འདྲ་བོ་ཅིག་འདུག་འོ་དེ་ཁ་སང་ངོ་ཚ་ཞུ་བཟོས་སོང་། སྲིད་སྐྱོང་གི་དེ་པའི་ཡིག་ཆ་ཅིག་གི་ནང་ནས་པའི་ཡིག་སྐྱོང་དགུ་འདུག་ད་ཟེར། ཐ་སོང་དུ་སོ་སོའི་རྐང་གཅིག་མགོ་ཚོས་མི་འདུག་འདི་མ་འོངས་ད་ལྟ་བསམ་གི་པས། ཁོ་རང་ཡི་གེ་ག་རེ་འཇིག་གི་ཡོད་མེད། འདི་མ་འོངས་ད་ལྟ་བསམ་གི་སྒྲ་ཐོབ་ཀྱི་ཡི་གེ་དེ་ག་བ་ག་བ་ལ་འཇིག་གི་ཡོད་མེད་དེ་མགོ་ཚོས་མི་འདུག་དེ་འདྲའི་ཧམ་པ་ཚ་བོ། དེ་འདྲའི་སྙིང་མེད་ཞིམ་དེ་ཅིག་གི་དེ་ལ་སོང་ཨ་མདོ་སྐད་རྒྱབ་དེ་ངས་ཅིག་གདོང་ཁོ་རང་པ་ལ་འདྲ་བོ་ཅིག་འདུག་ངས་དངོས་སུ་འཛུགས་བྱེད་དགོས་ད། ལྷ་རྒྱ་རི་སྒྲོལ་མ་དེ་ཞེ་པོ་ཚངས་པའི་དོན་གྱི་ང་སོ་པས་རང་བཙན་ཡིན་ན་ཅིག་ཞེ་པོ་ཅིག་གོ་ནས་དྲན་ཁྱོད་སྐྱག་པ་ཟ་ལ། ཁྱོད། ཁོ་གོ་ནས་སྤྲད་གོ་སྤྲད་བཞག་ར་དབུས་གཙང་རྒྱ་ཆེ་མང་ཚོགས་ཁྱོད་ཇུས་གཏོགས་ཡོད་མ་རེད་དེ། ཁོ་དབུས་གཙང་ཆོལ་ཁའི་ཁྱབ་ཁོངས་རེད་མ་གཞི་ཁྱོད། དེ་ལ་པས་དབང་ཚད་ཅིག་སྤྲད་གོ་ཆེ་མཐོང་ཟེར་ཁྱོད་ཇུས་གཏོགས་སོར་དེ་ཅིག་ཡོད་མ་རེད་ཟེར་དེ་ངས་ཤོད་ཡིན་རོ། ཁོ། ལྷ་རྒྱ་རི་སྒྲོལ་དཀར་དེ་བཙན་པོ་གདུང་རྒྱུད་ཡིན་ན་འདྲ་མིན་ན་འདྲ། དེ་དུས་རབས་འདི་ནང་གལ་ཆེན་པོ་མ་རེད། ཁོ་རང་གོ་གནས་སྤྲད་དགོས་ནས་སྐྱབས་མགོན་རིན་པོ་ཆེ་མཚན་མཐོང་སྤྲད་ཁྱིམ་ཚང་ཁྱིམ་རྒྱུད་དེ་ལ་གོ་མཚན་གནས་སྤྲད་བཞག་ཡོད་རེད་དེ། དེ་ང་ཚོ་ཚང་མ་ཤེས་ཀྱི་རེད། ཆེ་མཐོང་བྱེད་ཀྱི་ཡོད་རེད། མོ་རང་འདྲ་བོ་བྱས་ན་ལོ་མང་པོ་རིང་སྤྱི་འཐུས་སོང་བ་རེད་ད་མོ་གཅིག་གི་བྱེད་སྟངས་མ་འགྲིག་གྲོགས་ངན་པ་མང་པོ་ཅིག་གི་སློབ་ཁྲིད་བྱས་ནས་སྐད་ཆ་བཤད་སྟངས་བསམ་བློ་འཁྱེར་སྟངས་མ་འདྲ་ཅིག་ཆགས་བསྡད་ཡོད་རེད་མ། དེ་ང་ཚོ་གཞིས་ཆགས་ནང་གི་ས་ཚང་མཚན་མཐོང་སྤྲད་དགོས་རེད། མཐོང་སྤྲད་དགོས་རེད། དེ་ཁྱོད་ཞུ་དགོས་ཀྱི་མ་རེད། ཁྱོད་རང་གོ་གནས་སྤྲད་དགོས་ནས་ཁྱོད་རང་གོ་གནས་སྤྲད། རྙིང་མ་གྲྭ་ཚང་གོ་གནས་སྤྲད་ཡ་ཁྲི་རྒྱབ་རེད་བ། འོ་དེ་བྱེད་ཤོག་མ་ཞིག་ཁྱོད་ང་རང་ཚོའི་གྲོས་ཚོགས་ཀྱི་དབང་སྒྱུར་བྱེད་དང་གཞིས་ཆགས་ཀྱི་སྒྲིག་འཛུགས་དེ་ལ་ཁྱོད་དབང་སྒྱུར་བྱེད་དུས་ཐོབ་ཐང་སྤྲད་ཀྱི་ཁྱོད་ཐོབ་ཐང་ཡོད་མ་རེད། ཇུས་གཏོགས་ཡོད་མ་རེད་ཟེར། དེ་ག་རེ་བྱེད་མ་བྱེད་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་ལག་པ་རེད། རེད་བ། འོ་དེ་བྱས་ནས་ད་ང་དེ་ནས་ཡང་གྲོང་གསེབ་སླེབས་སོང་། ད་ང་བཤད་མཚམས་ད་ག་བཞག་གི་ཡིན། དེ་བྱེད་དུས་ངས་ད་ལྟ་གི་ སྐད་ཆ་བཤད་ཡག་གི་དགོས་དོན་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོའི་གི་རྡ་རམ་ས་གི་ས་གནས་འགོ་འཛིན་ཨ་ནི་ཟུར་པ་དེ་ལ་མ་ཉེས་ཁ་གཡོག་བྱས་ཡ་དེ་ལ་ཨ་ནི་ཁོ་རང་གིས་དེ་གསལ་བཤད་བྱས་འདུག་འོ་དེ་གསལ་བཤད་བྱས་ལ་རྒྱབ་སྐྱོར་བྱས་ཡ་དང་ཨ་ནི་ཁ་སང་ཨ་ཅག་ཆོས་སྐྱིད་ཀྱི་སྐད་ཆ་བཤད་ཡ་དེ་ལ་ས་ཕག་གྲུ་བཏང་ཡ་གི་ཆེད་དུ་ངས་དེ་སྐད་ཆ་ཅིག་བཤད་ཡིན། སྐད་ཆ་ཅིག་ཚང་མ་པང་བསྒྲིགས་ནས་ལྷ་སྒྲུབ་ཁུལ་འདྲ་བོ་དེ་འདྲ་འདྲ་ཆགས་པོ་ཆགས་དགོས་མ་རེད། དེའི་ཆེད་དུ་ཏག་ཏག་ཟེར་ཡོད་མེད་མི་ཤེས་རེད་བ། ཡིན་ན་ང་གང་མཐོང་བ་ང་ལ་ག་རེ་དགོས་གི་ཟེར་ན་དྲང་བདེན་དགོས་གི་ཡོད་རེད་བ། དེ་དགོས་གི་དེ་ངས་བཤད་བཞག་ཡིན། སུས་སྣང་མ་འགྲོ་ན་དེ་འགྲོ་མ་འགྲོ་ཅང་མེད། དེ་འདྲ་ཅིག་ཡིན། དེ་ག་དེ་འདྲ་ཅིག་སྒང་ལ་བཤད་མཚམས་བཞག་བཞག་ཡོད། ཚང་མ་བཀྲ་ཤིས་བདེ་ལེགས།